ཕྱི་ལོ་2021ལོའི་ཕྱི་ཟླ་10པའི་ཚེས་17ཉིན་ཏེ། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་ཕྱག་བཏབ་སྟེ་ལོ་ངོ་105འཁོར་བ་དང་། ལོ་ངོ་105འཁོར་བ་དང་། དེ་བཞིན་བཙན་བྱོལ་རྡ་རམ་ས་ལར་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་སྨན་རྩིས་ཁང་བསྐྱར་འཛུགས་གནང་སྟེ་ལོ་ངོ་60འཁོར་བ་བཅས་ཀྱི་དུས་དྲན་གྱི་ཉིན་མོ་ཞིག་ཡིན་པར་བརྟེན། བོད་ཀྱི་སྨན་རྩིས་ཁང་ནས་ཉིན་མོ་དེ་སྲུང་བརྩི་ཞུས་ཤིང་། དེ་སྔོན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་བཙུགས་ནས་ལོ་ངོ་100ཧྲིལ་པོ་འཁོར་བའི་དུས་ཆེན་མཛད་སྒོར་སྩལ་བའི་བཀའ་སློབ་ནང་། ང་ཚོ་གཞིས་ཆགས་ཁག་ཏུ་ཕྱིན་པའི་སྐབས་བོད་མི་ནད་པ་མང་པོ་ཞེ་དྲག་འདུག་པས། འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་བཅས་ནས་སྔོན་འགོག་གི་བྱ་གཞག་ཁག་ལ་འཐུས་ཤོར་ཕྱིན་པ་གསལ་པོ་རེད་འདུག་པས། འཐུས་ཤོར་གང་དུ་ཕྱིན་ཡོད་མེད་ངེས་པར་དུ་ཉམས་ཞིབ་བྱེད་དགོས་པ་བཀའ་ཕེབས་ཡོད་པ་རེད། གོང་ཞུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་འདས་པའི་ལོ་ལྔའི་ནང་ནད་རིགས་སྔོན་འགོག་ཐད་འཐུས་སྒོ་ཚང་དུ་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། ལས་ཀ་གལ་ཆེ་ཤོས་དེ་སློབ་ཕྲུག་མང་པོ་ཞིག་གསོ་སྐྱོང་བྱས་རེད། ད་སློབ་ཕྲུག་200ཙམ་ཞིག། དེ་ནས་སྨན་ད་ཅིག་སྨན་བཅོས་ཁང་དེ་རྒྱ་སྐྱེད་ཆེན་པོ་ཕྱིན་བྱས། རྡ་རམ་ས་ལ་སྨན་བཅོས་ཁང་ཙམ་མིན་པའི་ད་ལྟ་ང་ཚོ་ཅོང་ཏེ་ར་ལ་སྨན་བཅོས་ཁང་ཅིག་དེའི་མཐུན་རྐྱེན་འདྲ་བོ་རེ་ཞིག་སྟོན་དགོས་པ་རེད། ད་ཁག་པོ་ང་ཚོས་མང་པོ་བྱས། གཅིག་ནས་སྐོར་སྐྱོད་འགྲོ་ཡས་དང་། ནད་རིགས་སྔོན་འགོག་གི་དེ་ཐོག་ནས་དུ་གསུང་དགོས་པ་རེད། ཁོ་ཟེར་དུས་ད་ལྟ་ད་རྒན་གསོ་ཁང་དང་འདུ་བ་ཅིག་མ་ལས་པ་འགྲོ་ཞིག་གང་ལྟར། ད་སྐོར་སྐྱོད་དེ་མང་རུ་བཏང་ཡོད་རེད་དེང་སང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཚན་རིག་དང་མཐུན་པའི་སྒོ་ནས་བོད་ཀྱི་གསོ་བ་རིག་པ་དེ་ཡར་རྒྱས་གཏོང་དགོས་གལ་ཆེ་བའི་སྐོར་དེ་སྔ་བཀའ་སློབ་ཐེངས་འགའ་ཕེབས་པ་བཞིན། མ་འོངས་པར་ཡང་རྒྱ་གར་གཞུང་གི་ཁྱབ་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་ནང་བོད་སྨན་དང་འབྲེལ་བའི་སྨན་པ་རིགས་འཛུལ་ཞུགས་བྱེད་རྒྱུ་ཐད་བོད་མིའི་སྒྲིག་འཛུགས་དང་སྨན་རྩིས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ལས་གཞི་སྤེལ་བ་ཡིན་ན། ༸གོང་ས་མཆོག་གི་བཀའ་དགོངས་བཞིན་མང་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོང་ངེས་ཡིན་པ་གསུང་གི་འདུག། ད་དུང་ཡང་མ་འོངས་པ་ལ་ད་འདི་སྒྲིག་འཛུགས་ལ་ཡང་བརྟེན་མ་དགོས་པའི་ཐོག་ནས་རང་དབང་གི་སྨན་རྩིས་ཁང་གཙོ་བོར་གྱུར་པའི་ཨ་ནི་སྡེ་ཚན་རང་དབང་ཅན་ཚང་མས་ཟུང་འབྲེལ་གྱི་ལས་གཞི་འདི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཅིག་དང་བོད་མི་མང་ཚོགས་ཀྱི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་ཅིག་དགོངས་པ་གཟིགས་ནས་ཨ་ནི་མང་ག་ཟེར་རེད། ཟུང་འབྲེལ་གྱི་ལས་གཞི་འདི་འབུར་དུ་བཏོན་བྱས་ནས་ཕྱག་ལས་གནང་ཐུབ་ན་འདི་ཡང་ང་ཚོ་གསར་གཏོད་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བྱས་བྱས་ནས། ད་རེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོ་བོ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ངོ་མ་དེ་ཁོང་གི་བཀའ་བཞིན་སྒྲུབ་རྒྱུ་དེ་ཡིན་པ་གསུང་གི་འདུག། བཀའ་དྲིན་འདི་གའི་འདི་བསམ་ཤེས་བྱེད་པའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ནང་ཁུལ་བསམ་བློ་མི་མཐུན་པ་དེ་འདྲས་ཕྲན་བུ་ཕྲན་བུ་ཏོག་ཙམ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་བཀའ་སློབ་ལམ་སྟོན་གཞི་བཟུང་བྱས་བྱས་ང་ཚོ་ཤར་བསྐྱོད་བྱས་ནས་འགྲོ་ཐུབ་པ་ཡིན་ན་མ་འོངས་པ་འགྱོད་པ་སྐྱེ་མི་དགོས་ཡ་ཅིག་ཏན་ཏན་ཡོང་གི་རེད་བྱས་ནས། འདི་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་གི་གནས་སྟངས་ཅིག་རེད། སྤྱིར་བོད་ཀྱི་སྨན་རྩིས་ཁང་ནི་ཕྱི་ལོ་1916ལོར་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ཕྱག་བཏབ་ཅིང་། མཁས་དབང་བླ་སྨན་མཁྱེན་རབ་ནོར་བུ་མཆོག་སྨན་རྩིས་ཁང་གི་འགོ་འཛིན་གནང་བ་དང་། སྐབས་དེའི་སློབ་ཕྲུག་ཡོང་ཁུངས་གཙོ་བོ་དབུས་ཁུལ་གྱི་དགོན་སྡེ་དང་དམག་སྒར་ཁག་གི་ལོ་གཞོན་རིག་གནས་ཀྱི་རྨང་གཞི་ཡོད་པ་རྣམས་འདེམས་སྒྲུག་བྱས་པ་དང་། དེའི་རྗེས་རིམ་པས་ཡོང་ཁུངས་རྒྱ་ཆེ་རུ་བཏང་སྟེ། བོད་ཆོལ་ཁ་གསུམ་ནས་སློབ་ཕྲུག་བསྡུ་འགོ་ཚུགས་ཡོད་པ་རེད། འོན་ཀྱང་ཕྱིས་སུ་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྗེས། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཏེ། ཕྱི་ལོ་1961ལོར་བོད་ཀྱི་གསོ་བ་རིག་པ་དང་དཀར་དཔྱད་རྩིས་རིག་གཉིས་མི་ཉམས་རྒྱུན་འཛིན་ཆེད་རྡ་རམ་ས་ལར་བསྐྱར་འཛུགས་གནང་སྟེ། ད་ལྟའི་སྨན་རྩིས་ཁང་དེ་ཉིད་ཀྱི་འཛིན་སྐྱོང་ཁོངས་སུ་སྡེ་ཚན་11དང་རིག་གཞུང་ཁོངས་སུ་སྡེ་ཚན་14ཡོད་འདུག་པ་མ་ཟད། ད་ལྟའི་ཆར་ལས་བྱེད་དང་སྨན་པ། དགེ་སློབ་བཅས་ཁྱོན་བསྡོམས་མི་གྲངས་912ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནས།